ཤེས། མ་རུ་ཅི་ན་ཡ་ཡ་མ་རུ་ཅི་ན་ར་བདུད་རྩི་སུ་ཅོ་ཨ་ར་བདུད་རྩི་སུ་ཅོ་ལ། བྱ་བ་གང་ལ་དབྱིངས་ཞུགས་ན། དེ་ཡི་ལམ་ལ་སྤྲོ་བས་ཁེངས། ཨ་མ་ཟླ་བ་སྒྲོལ་མ་ལགས་ཀྱི་ངོས་ནས་ཞུས་ན། ད་ཆ་ཁོང་དགུང་ལོ་60ར་ཕེབས་པ་དང་། ཁོང་ནི་དམངས་གཞས་ཀྱི་གླུ་མཛོད་ཅིག་རེད་ཞུས་ན་མ་འགྲིག་པ་མེད། གཞས་ཆེན་དང་སྒོར་གཞས། འཁྲུངས་གླུ། བྲོ། ཆང་གཞས། བྱ་གཞས། ལས་གཞས་སོགས་རིགས་མི་འདྲ་བའི་དམངས་གཞས་200ལྷག་ཙམ་ཁོང་གི་བློ་ལ་ཉར་ཚགས་གནང་ཡོད། སོ་ཡང་ལ་ཆ་ཅི་ཡུལ་ལ་ནོར་བུ་མིན་པ་ཡི་ཡུལ་ལ། སོ་ཡང་ལ་ཆ་ཅི་ཡུལ་ལ་ནོར་བུ་མིན་པ་ཡི་ཡུལ་ལ། བྱང་ཕྱོགས་ཡུལ་ནས་ཐོན་པའི་ཐོན་ལ་ཡི་བེ་ལ། སོ་ཡང་ལ་ཚ་ཅི་ཡུལ་ལ་བུ་ཚ་དཀར་པོ་ཡུལ་ལ་ཨེ། ཆ་ཤས་དེ་ཚིག་དེ་འདི་འདྲ་རེད་ལ། བྱ་རྩེ་མདོ་ནས་ཐོན་པའི། བྱ་རྩེ་མདོ་ནས་ཐོན་པའི་ཟེར་ན་ད་ཐོན་པའི་ཟེར་ན་དེ་ཀོ་དོན་དག་དེ་གཅིག་རེད་བ་ལ། བྱ་རྩེ་མདོ་ནས་ཐོན་པའི་བྱ་ལ་ནོར་བུ་མིན་པ། བྱང་ཕྱོགས་ཡུལ་ནས་ཐོན་པའི་ཚ་ལ་བུ་ཚ་དཀར་པོ། འབྲི་མོའི་ཁོག་ནས་ཐོན་པའི་མ་ལ་འབྲི་མ་སེར་པོ། ཨ་ནི་སྣ་ལ་ཕུན་སུམ་འཛོམས་པའི་གསོལ་ཇ་ཡོད་ལ་ཉག་པ་བཀྲ་ཤིས་ཡོད། འོ་འདུག་སེ་རེད་ལ། ཨ་མ་ཟླ་བ་སྒྲོལ་མ་ལགས་ཀྱིས་རིགས་མི་འདྲ་བའི་དམངས་གཞས་མང་པོ་དེ་འདྲ་གཏོང་ཐུབ་པའི་རྒྱུ་མཚན་གང་ཡིན་ནམ་ཞེ་ན། ཁོ་ཚོའི་འཚར་ལོངས་ཀྱི་དུས་རབས་དེ་དང་འབྲེལ་བ་དམ་ཟབ་ཡོད་པ་མ་ཟད། གཙོ་ཆེ་ཤོས་ནི། ཁོང་གིས་དམངས་གཞས་ལ་ཁ་ཞེ་གཉིས་མེད་ཀྱི་དགའ་ཞེན་གནང་པ་དེའི་འབྲས་བུ་ཡིན་པ་རེད། ང་ལ་ཨོང་ཅི་སྤུན་བུ་སོ་ཡང་ལ་ནི་སོ། བཀྲ་ཤིས་ཡེ་མདའ་ད་བཙུགས་བྱུང་སོ་ཡང་ལ་ཡེ་ཡང་འགྲོ་ཡ་ལ་ཤིག་ཤིག་ཤིག་སོ་ཡང་ལ་ཡེ་མ་འགྲོ་མ་ལ་ཤིག་ཤིག་ཤིག་ཚུར་ལ་བཙུགས་པའི་མདའ་ད་སོ་ཡང་ལ་ནི་སོ། ཕ་ལ་ཡེ་ཤི་རོ་ནང་ད་སོ་ཡང་ལ་ཡེ་ཡང་འགྲོ་ཡ་ལ་ཤིག་ཤིག་ཤིག་ང་ལོ་17ནས་ནི་བེད་ཉེ་ཆར་གྱི་ཕྱི་ལོགས་ལ་ཕྱིན་པ་ཡིན་པ་ལ། ལོ་24བར་དུ། འདི་དུས་སྐབས་དེ་དུས་བ་ལས་ཀ་ད་ཆུ་མེད་ས་ཆུ་རྩྭ་སྔོ་བ་ད་དེ་འདྲའི་ཡང་ཆུ་མཛོད་ཀྱི་སོ་དེ་འདྲའི་རིབ་བཀག་བྱས་དེ་འདྲའི་རྒྱག་པ་ད་དེ་འདྲའི་ལས་ཀ་བྱས། ཨ་ནི་དེ་ཡོད་མ་རེད་བ་ལ། དགོང་དག་རེ་བཞིན་ཚོགས་འདུ་ཚོགས་དེ་གའི་གང་ག་ཚར་སོང་ན་ཉལ་ཁ་ལ་མོ་ཡ། ཨ་ནི་རྦད་དེ་སྒོར་གཞས་དང་བྲོ་འཁྲུངས་གླུ་དེ་གའི་འཁྲབ་བྱས་དུས་ཀྱི་རེད་ལ། དེ་གའི་འཁྲབ་ཨ་ནི་དེ་གའི་འཁྲབ་ཚར་སོང་ན་ཨ་ནི་གཟུགས་པོ་དྲོད་ཀྱི་ཡོད་རེད་བ་ལ། གནམ་ལ་ད་དགུན་ཁའི་གནམ་གྲང་མོ་དེ་དུས། གཟུགས་པོ་དྲོད་ཀྱི་ཙང་ཨ་ནི་གཞི་ནས་ཚ་ཚ་ཚ་བོར་བྱས་མ་ཉལ་ཡ་ཡོད་རེད་བ་ལ། འདུག་སེ་བྱས་ཨ་ནི་དགོང་དག་རེ་བཞིན་སྒོར་གཞས་དང་དེ་གའི་འཁྲབ་དུས་ཙ་ནས་ཨ་ནི་ལུང་པ་ད་སྣ་མིན་སྣ་ཚོགས་ཡོད་རེད་བ་ལ། ཨ་ནི་ང་ཚོ་དེ་གའི་ཕར་ཚུར་ལུང་པ་འདྲ་མི་འདྲའི་མི་གཉིས་པོ་ལ་ཡ་གཞས་བཏང་བྱས་བསྡུར། ཕར་ཚུར་མཚམས་རེ་བུ་དང་བུ་མོ་བསྡུར། མཚམས་རེ་ལུང་པ་ལུང་པ་བྱས་འགྲན་བསྡུར་ལྟ་ག་ཆོག་རེད་ལ། འགྲན་བསྡུར་བལྟས་དགོང་དག་རེ་བཞིན་འགྲན་བསྡུར་བལྟས་འགྲན་བསྡུར་བལྟས་འགྲན་བསྡུར་ལྟ་དུས། ཨ་ནི་ད་ལྟ་ཡིན་ན་འགྲན་བསྡུར་ཡིན་ན་སྣེ་ཁ་གཅིག་བཙལ་བཏང་བྱས་དེ་ཡག་པོ་བྱུང་ན་འགྲན་བསྡུར་ཐོབ་རེད་བ་ལ། སྐབས་དེ་དུས་ཙ་ནས་ཁོ་རྫོགས་རྫོགས་བཏང་དགོས་རེད་ལ། རྫོགས་རྫོགས་སུ་རྫོགས་ན་རྫོགས་པ་དེ་ཤོར་རེད་བ་ལ། ཨ་ནི་རྦད་དེ་ག་ཚད་གཏོང་ཡག་མང་ང་ཡོད་ན་ཁོ་ཐོབ་བྱས། ཉུང་ངུ་དེ་ཤོར་བྱས་འདུག་སེ་རེད་ལ། ཨ་ནི་འོ་དེ་འདྲས་བྱས་གཅིག་གཅིག་བྱས་གཉིས་གཉིས་བྱས་བྱས་འདུག་སེ་བཏང་ཕར་ཚུར་གཏོང་རེས་རྩེ་རྩེ་བྱས་ཨ་ནི་འདུག་སེ་འོ་དེ་གས་ད་ཤེས་པའི་བཟོ་བྱས་སོང་ལ། དཀའ་ཚེགས་ཆེ་བའི་ལོ་ཟླ་དང་། དཀའ་ཚེགས་ཆེ་བའི་འཚོ་བའི་ཁྲོད་ནས། ཨ་མ་ཟླ་བ་སྒྲོལ་མ་ལགས་དམངས་གཞས་དང་ལས་ཀྱི་མདུད་པས་བཅིངས། སྒོར་གཞས་དང་འཁྲུངས་གླུ། བྲོ་བཅས་བྱང་ཆུབ་པ་ཤེས་རྗེས། ཁོང་གིས་གཞས་ཆེན་ལ་དོ་སྣང་བྱུང་བ་དང་འབྲེལ། གཞས་ཆེན་སྦྱོང་བའི་ལམ་ལ་ཞུགས། རི་མ་རུ་འགྲོ་ས་མ་རེད་ལ། ཁེ་སི་མ་རོ་ཅི་ན་ཁེ་སི་མ་རོ་ཅི་ ན། ཆང་དང་ཆབ་སྤྲད་སུས་ཆོག་ཆང་དང་ཆབ་སྤྲད་སུས་ཆོག་ལ། ཡང་ཡང་མ་རུ་ཅིག་ན། ཡང་ཡང་མ་རུ་ཅིག་ན། ཨ་རག་བདུད་རྩི་སུས་ཆོག་ཨ་རག་བདུད་རྩི་སུས་ཆོག་ལ། གཞས་ཆེན་ཨ་ནི་དེ་ནས་ང་ལོ་24ནས་བྱས་ཨ་ནི་སྤུ་གུ་བྱས་ཨ་ནི་འོ་ཐུག་སི་ཐུ་བ་ཨ་ནི་ནང་གི་ནང་ལས་བྱས་བསྡད་ཡོད་རེད་བ་ལ། ཨ་ནི་དེ་ནས་ཚུར་བྱས་བྱས་སྤུ་གུ་ཡར་སྟོབས་རེ་སངས་བྱས་ད་15ཡི་ལོ་ཕལ་ཆེར་དུ་བ་ལྔ་དྲུག་དུ་བ་སླེབས་མེད་འགྲོ། དེ་འདྲའི་གོ་དུས་ཨ་ནི་གཞི་ནས་ཨ་ནི་གཞས་ཆེན་འདི་ཀོ་ཆང་ས་དེ་དར་རོ་ཞེ་དྲག་ཕྱིན་སོང་ང་ལ། དང་པོ་དུ་བ་ང་ཚོ་ཆུང་ཆུང་གོ་དུས་ཆང་ས་རྒྱག་མཁན་ཞེ་དྲག་ཡོད་མ་རེད་ལ། ཨ་ནི་མིའི་གང་ག་འཚོ་བ་དང་འདྲེ་ལག་ཙི་ཡར་ཕྱིན་པ་རེད་བ་ལ། ཨ་ནི་ཡར་ཕྱིན་ཙང་ཨ་ནི་ཆང་ས་རྒྱག་མཁན་དེ་མང་རུ་ཕྱིན། ཨ་ནི་རྨོ་མོ་གཞས་ཅིག་ལབ་དང་གཞས་ཅིག་ལབ་ས་ཆ་རྨོ་ཅིག་ལབ་ཀ་བྱེད་དེ། དང་པོ་དེ་ལབ་དུས་ཅི་ཡང་ཤེས་ཡ་མི་འདུག་ལ། ཁ་དང་པོ་དང་རྒྱ་དེ། མ་ཤེས་པ་མ་ཤེས་པ་ལབ་ཀ་བྱེད། ཨ་ནི་སྐད་མ་འདམ་བྱས་རྒན་འཁོར་བ། ད་ཅེས་ཤ་ད་མོ་སི་ལ། འོ་འདྲེས་བྱས། ཨ་ནི་དེ་ནས་ཡང་རོགས་པ་འདྲེ། དུ་བ་གཞས་གཏོང་མཁན་རེ་འདྲེ་ལ་ཡ་ད། དེ་ཚེ་དེ་གར་སེ་ར་ས་ག་བྱས་རེ་ཙེ་རེ་ཙེ་རེ་ཙེ་དེ་བྱས་བྱས། གཅིག་ཤེས་དུས་ཨ་ནི་འོ་འདུག་སེ་ཤེས་ཡོང་མཁན་སོ་ཅིག་གང་ག་ལོ་ཕར་ཚུར། དམངས་གཞས་ཀྱི་གླུ་མཛོད་དུ་གྱུར་པའི་ཨ་མ་ཟླ་བ་སྒྲོལ་མ་ལགས་ཀྱིས་རང་ཉིད་ནས་ཤེས་པའི་དམངས་གཞས་དེ་དག་ལ་བདག་སྤྲོད་ཆེན་པོ་བྱེད་པ་དང་། དེ་གཞས་ཆེན་སྐྱོར་བ། མདོར་བསྡུས་སྐྱོར་བ། ང་ཡི་གེ་ཞེ་དྲག་ཤེས་མ་རེད། འདི་གས་གཞས་འདི་བྱས་ལ་འདི་གས། འདི་ཞོར་འདི་བྱས་ལ། འདི་འདི་གཅིག་ཚར་བ། ད་ཡང་འདི་གཞས་བྱས། ཡང་འདི་ཞོར་བྱས། ཡང་འདི་གཞས་བྱས་འདི་ཞོར་བྱས། འདི་གཞས་བྱས་འདི་ཞོར་བྱས། ཁོའི་གཞས་ཁོའི་ཞོར་འདི་སྙིང་པོ་མེད་ན་ཡང་གཞས་འདི་དྲན་ཡང་ཞོར་འདི་བརྗེད་འགྲོ་གི་རེད་བ། ཨ་ནི་ཡང་འདི་གཞས་བྱས་འདི་ཞོར་བྱས་འདུག་སེ་རེད་འདུག་སེ། འདུག་སེ་དེ་གཉིས་གཉིས་ཁོ་རེ་རེ་གཉིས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 ་བཟོས། གོ་དེ་ཁོ་རོ་དེ་མི་ཞོར་བྲིས་ཁོར་ཚར་ཉེ་མ་རེད་ལ། ད་དེ་དུས་ཚོད་གཅིག་བཙལ་གཉིས་བཙལ་ག་དུས་བྲིས་ན་ག་དུས་བིག་འདི་ལ་རྒྱབ་བྱས་ལོ་ཁ་ཤས་ཅིག་འགྲོ་ཡོད་ལ། གཅིག་བྲིས་ཨ་ནི་དྲན་པ་ད་ག་གཅིག་བྲིས། ཡང་དྲན་པ་ད་ག་གཅིག་བྲིས། ལས་གཉིས་ལ་དྲན་རྒྱུ་དེ་གས་མ་གཅིག་བྲིས། ཨ་ནི་འོ་འདུག་སེ་མགོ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 ། གཞས་ཀྱི་མགོ། མགོ་གང་ག་བྲིས་ཡོད་རེད་བ་ལ། མགོ་གང་ག་བྲིས་དང་མགོ་དེ་གཅིག་མཐོང་པ་ཡིན་ན་ནི་རྐུབ་དེ་གས་དྲན་ཡོང་གཉིས་སོར་བྱས་ཨ་ནི་མ་ལག་རེ་ཅིག་ཡོང་མ་ངེས་བསམ་བྱས་འོ་འདུག་སེ་ཅིག་ག་བྱས། སྐབས་ཤིག་རིང་། ཁོང་གིས་དམངས་གཞས་ཚོགས་པ་བཙུགས་ནས་རིག་གནས་དེ་རྒྱུན་འཛིན་ཐུབ་པའི་རེ་བ་བཅངས། མ་ལས་ཅིག་ང་དེ་ཚོགས་པའི་སོར་དེ་བཟོས་བྱས་ཤེས་དང་པོ་དེ་བས་གྲ་འགྲིག་པོ་ཞུ་རྗེས་བཟོས་པའི་སྐད་ཆ་ག་བྱས། བུ་གཅིག་གིས་བྱས་བུ་དེ་རྟེན་འབྲེལ་གྱི་མཛད་སྒོ་དེ་གས་བཤད། དེ་ནས་བུ་མོ་དེ་གས་ཀྱིས་དེ་ཚར་འགྲོ་དུས་ལམ་སང་གཞས་ཆེན་དེ་ཡར་འགོ་བཙུགས། ཨ་ནི་བུ་མོ་བརྒྱད་ར་ཅོག་རེད། ཨ་ནི་གཞས་ཆེན་བཏང་ཚར་སོང་ན་ཨ་ནི་དེ་གས་བཞུགས་གྲལ་གྲོལ་སོང་ན་ཨ་ནི་དོན་དུ་དེ་བྱེད་པ་ཅིག་ངུ་བོ་གཏོང་པ། ངུ་བོ་དེ་གས་ཆ་ཚང་བཏང་གཞས་དུ་བ། ད་དུ་བ་འཁྲབ་ཡག་སོ་འདྲེ་ད་ཨ་ནི་ཙག་ཏི་མིག་ཏི་ཆང་གཞས་ད་ཆང་གཞས་དུ་བ་ད་ལྟ་སྤྱི་ཚོགས་སྒང་ལ་མཐོང་རྒྱུ་འདྲེ་མི་གཞས་མི་གཞས་པ་དེ་ཚོ་བཏང་རྒྱུ་འདྲ་མ་འདྲ་ཡོད་རེད་བ་ལ། འདི་ཚོ་ཤེས་ན་དེ་ཚོ་དེ་ཚོ་གཏོང་ག་བྱས་མཉམ་དུ་ལ། འདི་ཚར་སོང་ན་དོན་དུ་ན་སང་ཉིན་ན་དེ་གྲོལ་སང་དེ་ཡ། གྲོལ་སང་དེ་ཡ་རྣམ་ཐར་ཞིག་གཏོང་དགོས་རེད་བ་ལ། བུ་དེ་ཡོད་དེ་རྣམ་ཐར་ཞིག་བཏང་། གཞས་ཆེན་གཅིག་རྩེ་ཞིག་བཏང་ཨ་ནི་འོ་འདུག་སེ་དེ་འདུག་སེ་བྱས་ཡིན་པའི་གི་ཅི་བྱས་ཡག་པོ་ཞུ་སུ་ཨ་རྩིས་རྒྱག་ག་བྱས་པ་ལ་ཞུ་གོ་འོ་འདུག་སེ་བྱས་མི་གང་ག་མ་ལྕོགས་བྱས་ཡག་པོ་བྱས། བུ་མོ་དེ་ཚོ་ལ་ཁག་མེད་བཟོ་བྱས་ཁོ་ཚོ་གཞི་ནས་འཚོ་བ་སྐྱེལ་དགོས་རེད་བ་མི་དེ་འདྲའི་བསྡད་བྱས་སྡོད་ལོང་ཡོད་མ་རེད་བ། འདུག་སེ་བྱས་གཅིག་བྱས་སོང་གང་འདྲ་མི་འདྲ། ད་དུང་ཁོང་གིས་བོད་ལྗོངས་རླུང་འཕྲིན་ལས་ཁུངས་ནས་གཉེར་བའི་དྲི་ཟའི་དབྱངས་ཀྱི་རླུང་འཕྲིན་དམངས་གཞས་འགྲན་བསྡུར་ནང་ཞུགས་པ་དང་། ཁོང་ལ་གྲུབ་འབྲས་ཀྱང་བཟང་པོ་ཐོབ་ཡོད། ཕ་གི་གཞས་ཆེན་བཏང་པ་རེད་དེ་དུས། གཉིས་པ་དེ་ལས་ཀའི་ལས་གཞས་ངས་འདི་བཏང་པ་ཡིན་པ་ཤེས། དང་པོ་ཞིང་ཁ་བཏབ་དུས་ནས་བྱས་ཅིག་འབྲུ་ལ་མ་ལས་སོགས་པའི་གཞས་ཤིག་བཏང་ག་བྱས་པ་ལ། གཡས་གཡོན་གསེར་སྲང་དངུལ་སྲང་རེ། དགའ་སྐྱིད་འཛུམ་པའི་བྲོ་གཅིག་འཁྲབ་ཤོག་འཁྲབ་པའི་དུས་སུ་མ་འཁྲབ་ན། ནམ་ཞག་རྒྱུན་དུ་དགོས་པ་ཅི་མེད་ལ།